ངོ་གི་ཡུ་ཊུབ་གཟིགས་མཁན་སྤུན་ཟླ་ཡོངས་རྫོགས་ཤ། བཀྲ་ཤིས་བདེ་ལེགས་ངས་ཞུ་འདུག་ད་དེ་ཞིག་ཡུ་ཊུབ་ནས་ཅེ་ང་དང་གཟིགས་ཞུ་ཡུག་ངེ་ན། ད་དང་ཤུམ་ན་པག་ལམ་གཙོ་རྣམ་གསུམ་མོ་ལྷ་མ་ཆི། མུར་ཚ་རུ་ཡ་ཡ་ཞུ་ཡུག་ཡིན། ཅིག་ཡུ་ཊུབ་མི་ཤིན་བསྟན་པ་གང་པའི་ཡིན་ཀྱང་ཡ་གསན་གཟིགས་གནང་ཞེས་འདི་ངས་ཞུ་འདུག་ཡིན། ད་དང་ཤུམ་ན་པ་ཅེ་ང་དང་མཆོད་བརྗོད་རྩོམ་པ་དམ་བཅའ། ཅིག་སྣོད་ལྡན་ཉན་པར་བསྐུལ་བ་ངེ་ཡ་ཨི་ཁྲི་ཚ་རུ་ཡིན་པོར། ཅིག་ཞུ་བྱེད་ད་ང་དང་ལམ་གྱི་གཙོ་བོ་རྣམ་པ་གསུམ་ནས་གོ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ནས་ད་ངེས་འབྱུང་ཡིན་ན་གོ་དོན་དེ་ཡིན་ནོ། ཨི་ཅི་བསྟན་པ་འོང་ཚར་བ་ཡིན་པོར། ད་དེ་ཞིག་བྱས་ང་དང་ད་ངེས་འབྱུང་ག་ཡ་སྐྱེ་དགོས་སོ་ཉག་པོ་ལས་ཨི་ཅི་འོང་དོ་ཡིན་པོར། ད་ཨི་ཅི་དཔེ་ཆ་ནས་ང་ཡིན་ན། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདི་སྣང་ཤས་ལྡོག་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་པས་ཕྱི་མའི་སྣང་ཤས་ལྡོག་དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་འདོད་ཡོན་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། ངེ་ཡ་ཤོ་ལོ་ཀ་ནའི་གཙོ་བོ་དེ་རིགས་ཤར་དུ་ཡིན་པོར། ད་ཨི་ཅི་ངེས་དུ་ངེས་ན་ད་ང་དང་ངེས་འབྱུང་ཉག་པོ་ལས་ད་ངས་འཁོར་བ་ག་ཡ་ཐར་དགོས་ནི་ངས་ཐར་པ་ཐོབ་དགོས་ནི་ངས་ཨི་ཙམ་ལ་དེ་ཤ་ངེས་འབྱུང་ངེས་དུ་ནོ། ད་ངེས་འབྱུང་ཅིག་ག་ཡ་སྐྱེ་དགོས་སོ་ལོ། ངས་འཁོར་བ་ཡ་ཐར་རྒྱུ་བསམ་བློ་ཅིག་ག་ཡ་རག་དགོས་སོ་ལོ་ཉག་པོ་ལས་ཅིག་ན་ད་ཅིག་ང་དང་དལ་འབྱོར་མི་ལུས་རིན་པོ་ཆེ་ཉོ་ཅིག་ཐོག་བསམ་བློ་ཐོངས་སོ་ཡིན་པོར། ད་ཅི་ད་ང་དང་དལ་འབྱོར་ཉག་པོ་ལས་དལ་བ་བརྒྱད་ནི་འབྱོར་བ་བཅུ་ཉེ་ཡ། འདི་རྩིས་ཡུལ་ནོར་བུར་ཨི་ཅི་ད་བི་ཌིའོ་སོས་དེ་ག་ཞུ་ཡུག་ཡ། ཨི་ཅི་ང་དང་ད་དལ་འབྱོར་མི་ལུས་རིན་པོ་ཆེ་ཚོ། དལ་འབྱོར་རྙེད་དཀའ་ཉག་པོ་ལས་ཨི་ཅི་ང་དང་ད་ཐོབ་དཀོན་ནོ་ཉེ། ཨི་ཅི་ཚེ་ལ་ལོང་མེད་པ་ཉག་པོ་ལས་ཨི་ཅི་ང་དང་ཚེ་ཅི་དེ། རྟག་པ་བརྟན་པོ་མ་ནོ་ཉེ། ང་དང་བརྟན་ད་ནོར་བརྟན་པོ་བཟོ་ཡུམ་ནང་བརྟན་པོ་བཟོ་ཡུམ་དེ་མི་ཤི་ཡུམ་ཉེ་ཤ་མེད་མོ་གཏོང་ཡིན་པོར་ཅི་གེ་ཤ་ཤི་སྲིད་པ་ཡིན་པོར་ཉེ། ཨི་ཅིག་ཨི་ད་བསམ་བློ་ཡང་ཡང་ཐོངས་ཡ། ད་ང་དང་དལ་འབྱོར་མི་ལུས་རིན་པོ་ཆེ་རྙེད་དཀའ་བོ་ནི་ཅིག་ཐབས་བུག་ཞུ་བྱེད་ཅིག་ཐབས་ཚ་རུག་ཞུ་བྱེད་དེ་བརྟན་དེ་ནོར་བ་ཉིད་ཨི་ཅིག་ཡང་ཡང་བསམ་བློ་ཐོངས་ཡ། ཡིད་ལ་གོམས་པས་ད་ཨི་ཅིག་ཡང་སེ་ཡང་སེ་བསམ་བློ་ཐོངས་འོ་ཡིན་ན། ཨི་ཅིག་ཚེ་འདིའི་སྣང་ཤས་ལྡོག་ཉག་པོ་ད་ང་དང་ཚེ་ཨུ་ཚོ། ཚེ་ཨུ་ཚོ་ད་ངས་སྐྱིད་དེ་ར་ན་ཨི་བསམ་བློ་ཅིག་ཨི་ཅིག་མོ་ནོ་ཤོང་ཡིན་པོ་རུ་ཉེ། ཨི་ཅིག་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས་ཉག་པོ་ལས་ད་ང་དང་སྐྱེ་བ་སྔ་མ་ག་གཟི་ཡག་པོ་ཅིག་གིས་སྐྱེ་བ་སྔ་མ་སྔ་མ་བྱས་དགེ་བ་དེ་ཡག་པོ་ནས་ན་ཨི་ཅིག་འབྲས་བུ་བདེ་བ། སྐྱེ་བ་སྔ་མ་བྱས་མི་དགེ་བ་དེ་ཡག་པོ་ནས་ན་ཨི་ཅིག་འབྲས་བུ་ཅིག་སྡུག་འགྲོ་འདུག་པས་སེ། ཨི་ཅིག་ད་ལས་འབྲས་དགེ་སྡང་ཅིག་ཡིན་ཀྱང་ཡང་བསམ་བློ་ཐོངས་འོ་ཡིན་ན། ཨི་ཅིག་ལས་འབྲས་མི་བསླུ་བ། ཨི་ཅིག་ད་ང་དང་ད་བསླུ་བ་མེད་པ་ཉག་པོ་ལ་ད་ལས་དགེ་བ་བསགས་ན་འབྲས་བུ་བདེ་བ་ཐོབ་རྒྱུ་ལས་དེ་ཅི་ད་ལས་མི་དགེ་བ་བསགས་ཡ་འབྲས་བུ་བདེ་བ་ཐོབ་རྒྱུ་མི་ནོ་ནི། ཨི་ཅིག་ཐོག་བསམ་བློ་ཐོངས་འོ་ཡིན་ན་ཨི་ཅིག་ད་ང་དང་འཁོར་བ་ནས་བྱས་ད་ཅིག་ལས་མི་དགེ་བ་ནི་ཨུམ་དུང་ཤ་ད་མང་ཤོས་བསགས་སུ་གོ་བས་སེ་ད་སྡུག་བསྔལ་ཡང་ནས་ཡང་དུ་འོང་རྒྱུ། ཨི་བསམ་བློ་ཐོངས་ཡ། ཡང་ཡང་བསམ་པས་ཉག་པོ་ལ་ད་ཨི་ཡང་སེ་ཡང་སེ་བསམ་བློ་ཐོངས་ཡ། ད་སྐྱེ་བ་ཕྱི་མ་ག་ཡིན་ན་ར་ད་ཅིག་འཁོར་བ་ཚོ་སྙིང་པོ་མོན་བསམ་ཡ་འོ་ཡ་བསམ་བློ་ཐོངས་འོ་ཡིན་ན། ད་ང་དང་འཁོར་བ་ཉོ་ཅིག་ད་སྐྱེ་བ་སྔ་མ་ཅིག་ན་ད་ང་དང་ད་ཁོ་ལོང་ཚ་རུ་བས་སེ་ཨི་ཅིག་ག་ཡ་མེད་མོ་ནོ་མེད་ད། ད་སྐྱེ་བ་ཨུ་ཚུ་ནིང་སྐྱེ་བ་ཕྱི་མ་ཅིག་ད་ཐར་རྒྱུག་ཅིག་གལ་ལྡན་བས་སེ་ཨི་ཅིག་སྐྱེ་བ་ཨུ་ཚུ་ཐར་རྒྱུག་ཅིག་ང་དང་དལ་འབྱོར་རྙེད་དཀའ་བ་བསམ་བློ་ཐོངས། ཨི་ཅིག་སྐྱེ་བ་ཕྱི་མ་ཐར་རྒྱུག་ཅིག་ཨི་ཅིག་ལས་འབྲས་མི་བསླུ་བ་བསམ་བློ་ཐོངས་ཡ། ད་སྐྱེ་བ་ཨུ་ཚུ་ནིང་སྐྱེ་བ་ཕྱི་མ་གང་པོ་ཡར་ཐར་དགོས་ནི་བསམ་ཡ། ཡང་ཡང་སེམས་པས་ཕྱི་མའི་སྣང་ཤས་ལྡོག་ཉེ། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ད་ཨུམ་དུན་བསམ་བློ་ཐོངས་ཡིན་ན་ད་ང་དང་འཁོར་བ་ཉོ་ཅིག་ད་ཅིག་སྐྱིད་ཉོ་ཅིག་རྒྱུ་ནི་མོ་ནོ་དེ་ནི། ཅིག་འཁོར་བའི་ཕུན་ཚོགས་ད་ང་དང་གོ་དོན་འདི་ཡིན་ནོ་ན་ཨིད་ན་གང་པོ་ཅིག་ད་སྙིང་པོ་མོ་ནོ་ང་ཚོ་བསམ་བློ་ཐོངས་ཡ། ཨིད་བསམ་བློ་ཐོངས་ཡིན་ན་ད་ཨིད་ཡིད་སྨོན་སྐད་ཅིག་ཙམ་མེད། ད་ཨིད་སྙིང་པོ་མོ་ནོ་གཏོང་པོ་ལས་ད་ཨིད་ཅེ་ང་དང་ཡིད་སྨོན་ཉག་པོ་ལས་སེམས་ཤོར་རོ་ཉོག་ཚེ་ལ་ཡིན་པ། ད་སེམས་ཤོར་རོ་ཉོག་ད་རྒྱུ་ནས་མོ་ནོ་བསམ་ཡ་བསམ་བློ་ཐོངས་ཡིན་ན་ཡིད་སྨོན་སྐད་ཅིག་ཙམ་སྐད་ཅིག་ཙམ་ཉན་ད་ང་དང་དུས་ཚོད་སྤྲེའུ་དེ་ག་ཡིན་ན་རང་ཨི་ཅེ་ད་ང་དང་སེམས་ཆགས་གོ་སོ་ནི་ཨི་ཅེ་ད་ཧ་ཆད་གོ་སོ་ཨུམ་དེ་ཟི་ག་མོ་ནོ་བསམ་ཨིད་བསམ་གཏོང་གོ་སོ་ཉེ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། ད་ཨུམ་དུན་བསམ་བློ་དེ་ར་ཡ། ད་ངས་འཁོར་བ་ཡ་ཐར་དགོས་ནི་བསམ་ང་ཐར་པ་ཉག་པོ་ལས་ད་ཐར་པ་ཉན་ན་ཐར་རུ་ཉོག་ཙི་ལ་ཡིན་མེད། ད་ཐར་རུ་ཉན་ན་འཁོར་བ་ཅིག་ང་དང་བཙོན་ཁང་ངོ་ཐོག་དེ་དཔེ་ཉིད་ཡ། ད་ཨི་ཅིག་ཡར་ཤོང་ཐར་རུ་ཡིན་ན་ཨི་ཅིག་ཡར་ད་འཁོར་བ་ཅིག་སྤང་བོ་ཡིན་ན་ཨི་ཅིག་ཐར་རུ་ཉན་ད་ཨི་ཐར་པ་ཅིག་ངས་ཡིན་གཅིག་མིན་གཅིག་ཐོབ་དགོས་ནི། ད་འཁོར་བ་ཉོ་ཅིག་ག་ཡ་བསམ་བློ་ཐོངས་ན་ད་ང་དང་དཔེ་ནས་ག་ཡིན་ན་ཅིག་འཁོར་བ་ཁབ་ཀྱི་རྩེ་མོ་ན་བདེ་བ་ནམ་ཡང་ཡོད་མ་ཡིན་ཉོ་ངོ་ཐོག་ཡ། ང་དང་འཁོར་བ་ཉོ་ཅིག་ཁབ་རྩེ་དེ་ག་ཟུག་འོང་ངོ་ཐོག་དེ་རང་ཡིན་པོར་ཉེ། ད་ ད་ཁབ་རྩེ་ཅིག་ག་ཟུག་ཚར་བ་ཞོག་ཅེ་ད་ཁབ་པའི་ཐོབ་ཡ་ཅིག་སྐྱིད་ཉོ་ཅིག་རྒྱུ་ནས་མ་ནོ་མེད་འོ་འོ་དོ་ཡིན་ངེ་ད་ཨི་ཅིག་ཡར་ཐར་དགོས་ནི་བསམ་པའི་ཨི་བསམ་བློ་ཅིག་ད་ཉིན་མཚན་མ་ནོ་ང་དང་བསམ་སེམས་མེད་བཅོས་མོ་སོ་ཡ་པས་ན་ངང་ངང་ཤུགས་ཤུགས་རང་དབང་མ་པ་བའི་འོང་དོ་འོང་རོ་རོ་དོ་ཡིན་ན་ད་ཨི་ཅིག་ཨི་ཅིག་བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལ་ངེ་ད་ཨུམ་དོན་འདི་ར་སོ་ཡིན་ན་ད་བའི་ངེས་འབྱུང་ཉོ་ཅིག་ང་དང་ལམ་གྱི་གཙོ་བོ་རྣམ་པ་གསུམ་ནས་འགོ་ཅིག་ངེས་འབྱུང་ཉོ་ཅིག་ད་ཐབས་པོ་ཡིན་པོ་ང་དང་སྐྱེས་སོ་ངེ། ད་ཨི་ཅིག་ཞུ་བྱེད་ད་གཉིས་པ་ཅིག་སེམས་བསྐྱེད་ཡིན་མ་རེད། ད་སེམས་བསྐྱེད་ཉག་པོ་ད་སེམས་ད་ང་དང་ངེས་འབྱུང་ཐབས་པོ་མཚམས་དེ་ཟིག་རི་དུ་བ་ཡིན་ཀྲི་ག་མ་ནོ་ངེ་ད་ཨི་ཅིག་ག་ཡ་གོ་སོ་ཉག་པོ་ལ་ད་སེམས་བསྐྱེད་གོ་སོ་ངེ་བྱང་ཆུབ་སེམས་བསྐྱེད་གོ་སོ། ད་ཨི་ཅིག་ག་ཡ་ཉག་པོ་ལ་ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱི་ད་འཁོར་བ་ཡ་ཐར་དགོས་ནི་བསམ་བློ་དེ་ནོམ་བཞིན་ད་རེད། ད་ཨི་བསམ་བློ་ཅི་བཤད་དེ་ང་དང་བྱང་ཆུབ་ཀྱི་སེམས་ཉོ་ཅིག་མ་ནོ་ཡིན་ན་ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱི་ཟིན་པ་མེད་ན་ཉག་པོ་ལ་ད་ངེས་འབྱུང་ཉོ་ཅིག་ནོ་ཡ་ཨི་ཅེ་ད་བྱང་ཆུབ་ཀྱི་སེམས་ཉོ་སེམས་དེ་མ་ནོ་ཡིན་ན་ཨི་ཅེ་ང་དང་སངས་རྒྱས་ཏེ་བུ་ཁ་མ་ནོ་ངེ་ད་འཁོར་བ་ཡ་ཐར་ཡུམ་བཞིན་ད་རེད་དེ་སངས་རྒྱས་ཏེ་བུ་ཁ་མ་ནོ་ངེ་ད་ཨི་སངས་རྒྱས་ཡུག་ཅེ། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི་ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས་ཉག་པོ་ལ་ད། ཐར་པ་ཐོབ་དུམ་བཞིན་ད་རེ་ཡིན་ན་ཐར་པ་ཐོབ་པོ་ཙམ་དེ་ག་པས་ད་ཅིག་ང་དང་གཏན་དུ་བདེ་བ་ཉོ་ཐོབ་དུ་བ་ཉེ་ན་མ་ཐོབ་དུམ་བཞིན་ད་རེ་མ་ཐོབ་དུམ་ཉེ་བ་རེད། ད་ཡི་ཅག་པོ་ད་གཏན་དུ་བདེ་བ་ཕུན་སུམ་ཚོགས་པའི་བདེ་བ་ཉག་པོ་ད་རྒྱུ་ཕུན་སུམ་ཚོགས་པ་འབྲས་བུ་ཕུན་སུམ་ཚོགས་པ་ངོ་བོ་ཕུན་སུམ་ཚོགས་པ་ཉེ་ལ་གཡོར་རྩིས་ཡིན་ནོ་བས། འོ་ཨི་ཅི་ཟི་ལོ་ཉག་པོ་ད་བྱང་ཆུབ། སངས་རྒྱས་ཀྱི་གོ་འཕང་ཅིག་ཡིན་ངེ་ད་ཨི་ཅི་ཐོབ་རྒྱུ་དོན་དག་ཅེ་ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། ད་ང་དང་བྱང་ཆུབ་ཀྱི་སེམས་ཀྱི་མ་ནོ་ཡ་ཡ་ད་འཁོར་བ་ཡ་ཐར་དགོས་ནི་བསམ་རྒྱལ་བ་གོ་དེ་གོ་དེ་ཡ་འོ་ཡིན་ན་ཨི་ད་སངས་རྒྱས་ཡུག་རྒྱུ་ག་རྒྱུ་ནས་མ་གས་འདུག་ངེ་ད་ཨི་སངས་རྒྱས་ཡུག་རྒྱུ་ག་གས་ཡུག་ཅེ་སི་གོ་སོ་ཉིན་ད་བྱང་ཆུབ་སེམས་བསྐྱེད་ངེ་ད་བྱང་ཆུབ་སེམས་བསྐྱེད་ཉིན་ཟིན་ཉིད་དོ་ཅི་ངེ་ད་བི་ཌི་ཡོ་ན་བི་ཌི་ཡོ་ནས་ང་ཞུ་སོ་ནོ་ཨི་བི་ཌི་ཡོ་ཅི་ངེ་ད་ཏའོ་ཨི་དང་མི་ཟི་ག་ལ་ནོ་ཡིན་ན་ངེ་ཨི་ཅིག་ལིང་ཅིག་ངའི་ཌི་སི་ཀི་རིབ་ཤན་ག་ཉེ་ཡུ་ཨི་ཅིག་ཟིན་ནང་ས་ཉེ་ཞུ་ཡུག་ཡིན། ད་ཨི་བྱང་ཆུབ་ཀྱི་སེམས་ཉོ་ཅིག་ར་སོ་ཡིན་ན་ཨ་ཅིག་ཨི་ཅིག་ད་ཡིན་ཅིག་མིན་ཅིག་བྱང་ཆུབ་སེམས་ཉོ་ཅིག་ནོ་ཡིན་ན་ཨི་ནང་ད་ལས་ཀ་དགེ་བ་ཟི་དེ་ཡག་གོ་ཡིན་ན་ཡང་སངས་རྒྱས་ཡུག་རྒྱུ་ག་གི་འདུག་པས། ད་བྱང་ཆུབ་སེམས་ཅན་བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད་ཉག་པོ་ད་དངོས་གནས་ང་དང་ད་མི་ཤང་དེ་ཡིན་ནོ་ནི་ན་ད་བྱང་ཆུབ་ཀྱི་སེམས་ཅིག་ཡིན་ཅིག་མིན་ཅིག་སྐྱེ་དགོས་སོ་ངེ་ད་ཨི་ང་དང་བྱང་ཆུབ་སེམས་སྐྱེ་དགོས་སོ་ངེ་ཡ་ཨི་ད་ཤོ་ལོ་ཀ་ཐི་ཙུ་གི་ཀམ་པི་ལིཊ་ཙུ་གི་ཨི་ཆ་དུ་མེད་ད། ད་བྱང་ཆུབ་སེམས་སྐྱེ་དགོས་སོ་ཡིན་ན་ཨི་སྐྱེ་ལུགས་སྐྱེ་སྟངས་ག་ཡ་སྐྱེ་ཡུལ་ལོ་ཉག་པོ་ད་ཨི་ཅིག་ཞུ་ཅེ་མར། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར་ངེ་ད་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར་ཉག་པོ་ད་ང་དང་འུ་ད་སོ་སོ་ཡིན་ན་ཡིན་པོར་སེམས་ཅན་གཞན་མ་ཡིན་ན་ཡིན་པོར་ད་སྐྱེ་རྒ་ན་འཆི་སྡུག་བསྔལ་ལ་སོགས་པ་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་ནོ་མེད། འོ་ཨི་སྡུག་བསྔལ་ཅིག་གི་ད་ཅིག་སོ་སོ་ཡིན་ན་ཡིན་པོར་རང་གཞན་རོགས་གསུམ་སུ་ཡིན་ན་ད་གོ་རྒྱབ་དེ་ཡིན་ན་ཡིན་པོར་ཞུགས་པྲང་དེ་ཡིན་ན་ཡིན་པོར་ད་ཨི་ཐར་མེད་མོ་ནོམ་ད་ཨི་མོ་ནོ་བས་ད་ཨི་ཀེ་གེ་ཤི་ན་ང་དང་ཨི་ཀོ་ཅིག་གི་མྱང་སུ་དུ་ཉེ་ཨི་ཀོ་ཅིག་ད་ལྡོག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས་ཉག་པོ་ལ་ད་ང་དང་ཨི་ལས་ཐར་ཀོ་ནོ་ཨི་ཐེག་པ་དེ་ག་པེ་ཉེ་ཡ་ཐེག་པ་ཅིག་གི་ད་ང་དང་ཉེ་ཡ་ཚིག་ཉེ་བོ་ནོ་ཉེ་ཨི་ཙམ་དང་ཡ། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཆུད་ཉག་པོ་ད་ང་དང་གང་ཟག་བདག་འཛིན་ཉག་པོ་མ་རིག་པ། བདག་འཛིན་དུ་ནོམ་པའི་འོ་ཨི་ཅིག་ང་དང་ད་འུ་མི་སི་ཉག་པོ་སོ་ལོ་ང་དང་བཙོན་ཁང་ལས་བཙོན་ཁང་འོ་དོ་དེ་ག་བསམ་བློ་ཐོང་ཨི་གནས་བྱེད་པའི་ཚུད་ཉེ་བོ་ནོ་ཡིན་མེད་ད། འོ་ཨི་ཅིག་ཚུད་ཉེ་བོ་ནོ་ཨུམ་དུན་དེ་ཡིན་ན་ང་དང་སུ་དུ་སུ་ཡིན་ན་ཨི་ཅིག་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཉག་པོ་ལས་ད་ང་དང་གཏི་མུག་མ་རིག་པ་ནོ་མེད་མ་རིག་པ་ཉག་པོ་ལ་མ་ཀ་ནོ་ཧ་མོ་གོ་སོ་འོ་ཨི་ཅིག་ད་ང་དང་ལེང་ཏེ་ངོ་དོ་དེ་ག་པེ་ཉེ་ཡ་ད། ཨུམ་དུན་དེ་ཡིན་ན་ང་ལུས་སུ་གོ་ཅི། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ་ད་ཨི་ཅེ་ད། སེམས་ཅན་ཅི་ན་ཡ་ཅིག་ད་མུ་ནི་མུ་ཉེ་ན་ཐ་མོ་ནོ། ཐ་ནི་ད། ཨུ་ཚུགས་བསྟན་པའི་དེའི་སྐྱེ་བ་ལོང་ཨི་ཅིག་ཞུགས་སྐྱེ་བ་མོ་ལོང་ཡོད་ཉེ་མེད་མོ་ནོ་ཡ་ད་ང་ད་ལས་ནི་ལས་རྒྱུ་འབྲས་སིང་ངེ་ལས་འབྲས་ཉོ་ཅི་ད། མི་དགེ་བ་ནི་ད་ལས་དང་ཉོན་མོངས་པ་ཉོ་ཅི་མ་སྤངས་བསྟན་པ་ཅེ་ད་ཅིག་འཁོར་བ་སྐྱེ་རྒྱུ་ཐག་ཆོད་དུ་ལས་བསྟན་ཅིག་འཁོར་བ་མི་སྐྱེ་ཉེ་མེད་མོ་ནོ་བས་སེ་ཨི་ཅིག་མུ་མེད། སྲིད་པར་སྐྱེ་ཞིང་སྐྱེ་བ་རུ་སྲིད་པ་ག་སྐྱེ་བ་ལོང་རྒྱུ་འབུར་ཉེ་སྲིད་པ་ཉེ་ན་འཁོར་བ་ག་ཡིན་མེད། འཁོར་བ་སྐྱེ་བ་ལོང་ཨི་ཅིག་སྐྱེ་བ་ལོང་འོ་ཅེ་ཅེ་ད་སྐྱེ་བ་དེ་ལོང་ཡ་ཨི་ཅིག་སྐྱིད་ཐི་ར་ནི་ཀ་རུམ་ཞིག་ཨི་སྐྱིད་མོ་ནོ་ཉེ། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པ་ན་ཅིག་སྡུག་བསྔལ་གསུམ་སེ་ཅིག་རྒྱུན་མ་ཆད་དུ་ཡ་ང་དང་ད་སྡུག་བསྔལ་ཐི་བཞིན་ན་ཐི་ཡོང་ཐི་བཞིན་ན་ཐི་ཡོང་ད་ཨི་རྒྱུན་མ་ཆད་ཚིག་ང་དང་ཚིག་རང་མོ་ངོ་དོ་ཡ་ཚིག་ཞུ་ཅེ་ཐི་ཡོང་དོ་མེད་འོ་ངོ་དོ་ཡ་སྡུག་བསྔལ་གསུམ་ཉག་པོ་ལ་ང་དང་འགྱུར་བའི་སྡུག་བསྔལ་སྡུག་བསྔལ་གྱི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཉེ་ལ་ནོམ་ད་ཨི་ན་ང་དང་ཞུགས་ཏེ་བི་ཌིའོ་སོས་དེ་ག་ཆོ་ཡུ་ཡ་འོ་ཨི་སྡུག་བསྔལ་ཅིག་གི་ད་ང་དང་པེ་ཅིག་མནར་ཡ། ཨི་དང་ནད་པ་ངོ་ཏོ་དེ་ནད་པ་ཡ་སོང་ཨོ་ངོ་ཏོ་ཡིན་བུར་ངེ། གནས་སྐབས་འདི་འདྲ་གྱུར་པའི་མ་རྣམས་ཀྱིས། ད་རང་ཨིད་ངོ་ཏོ་ཡིན་ནོ་ཟེར་མ་ཚད་ཨི་ཅིག་རང་ད་སེམས་ཅན་གཞན་མ་དང་རང་ཕ་མ་ཡང་མ་མྱོང་ངན་མ་ནོ་ད་མ་གྱུར་སེམས་ཅན་གང་པོ་ཨུམ་དུན་གནས་སྟངས་དེ་ག་ཟུག་གུ་ནོ་བས་སེ་ད་ཨིད་བསམ་བློ་ཡིན་ཀྱང་ཡང་མཐོང་བ་ཡིན་ན་ད་རང་སྐྱིད་གོ་སོ་ནི་སྡུག་མོ་སོ་པླི་རང་ཡང་སེམས་ཅན་གཞན་མ་གང་པས་ད་སྐྱིད་གོ་སོ་ནི་སྡུག་མོ་སོ་ཐི་རང་ནི་བསམ་ཨིད་བསམ་བློ་མཐོང་བ་ཡིན་ན་ད་བེ་ཤི་སྙིང་རྗེ་སྐྱེ་ཡིན་མེད། ཨིད་སྙིང་རྗེ་ར་སོ་ཡིན་ན་ད་བེར་དོན་ད་ངེ་ཐི་ཡག་གོ་ནི་བསམ་ད་ངེ་བེ་ཤི་ལ་རོ་ཡ་ཡོད་ཅི་ད་ངེ་སངས་རྒྱས་གོ་ནི་བསམ་མོ་ཨིད་བསམ་བློ་བྱུང་དོ་བས་ངང་ཚུལ་བསམ་ནས་སེམས་མཆོག་བསྐྱེད་པར་མཛོད་ངེ་ད། འཁོར་བ་ནས་ང་དབུ་ཡ་མྱང་སུ་གུ་བེ་ད་འཁོར་བ་ནས་ང་ལྐོག་ཏུ་ར་སུ་ར་ལུ་ར་དང་ཅིག་བསམ་བློ་ཡིན་ཀྱང་ཡིན་ཀྱང་ཡང་སེ་ཡང་སེ་མཐོང་བ་ཡིན་ན་ཨི་ཅིག་བེར་འཁོར་བ་ཡ་ཐར་རྒྱུག་ཅེ་ཨི་ཅིག་ད་བྱང་ཆུབ་ཀྱི་སེམས་འདི་ད་བྱང་ཆུབ་ཀྱི་སེམས་ཉིད་ནི་མདོར་བསྡུས་ཡ་ཞུ་སུ་ཡིན་ན། བྱང་ཆུབ་ཉག་པོ་ལས་ད་སངས་རྒྱས་གོ་འཕང་ཐོབ་རྒྱུ་སེམས་ཅན་ཞིག་ཉེ་དོན་མེད། ད་སངས་རྒྱས་གོ་འཕང་ཐོབ་རྒྱུ་ཅེས་གཟིགས་དོན་དག་ཉག་པོ་ལས་སེམས་ཅན་གཞན་མ་དོན་དག་ཡིན་ཉེ། སེམས་ཅན་གཞན་མ་ནང་ཉེ་ཕན་ཐོགས་ལ་རོ་ཡ་ཡུག་དོན་དག་ཅེས་ཉེ་སངས་རྒྱས་གོ་ནི་བསམ་བློ་ཅེས་བྱང་ཆུབ་སེམས་ཉེ་དོན་མེད། ད་ཨི་ཅིག་ཡག་པོ་ལས་ད་སེམས་ཅན་གཞན་མ་ཅིག་ནང་ལྐོག་ཏུ་ག་ཡ་ནོ་ཨི་བསམ་བློ་ཐོང་། འོ་ཨི་བསམ་བློ་ཐོང་བ་ཡིན་ན་ད་ཨི་ཅིག་ཡར་ཐ་ཡུག་ལ་རོ་ཡ་ཡུག་བསམ་བློ་ཅིག་འཁོར་ཡོང་བོར་ཨི་འཁོར་རོ་ཡིན་ན་ཨི་ཅིག་བྱང་ཆུབ་སེམས་ཉེ་བྱུང་འོ་དོམ་ཨི་ཅག་པོ་ལས་ངང་ཚུལ་བསམ་ནས་སེམས་མཆོག་བསྐྱེད་པར་མཛོད་ཉེ། ད་ཨི་ཅིག་སེམས་བསྐྱེད་སྟངས་ཅིག་བས་ནི་ཉེ། ཅིག་ད། ངེས་འབྱུང་བྱང་སེམས་ཉོ་གི་ཡིན་མེད། ད་གསུམ་པ་ཡང་དག་པའི་ལྟ་བ་ཉོ་ཆེམ་ད། ད་ཡང་དག་པའི་ལྟ་བ་ཉག་པོ་ལ་ད་ང་ད་ཞིག་ངེས་འབྱུང་འདི་ནོམ་བྱང་ཆུབ་ཀྱི་སེམས་འདི་ཐབས་བུམ་ཤིན་ད་རེ་ཨི་ཙམ་དེ་ཟེར་ད་ང་ད་སངས་རྒྱས་ཏེ་དུ་བ་ཉེ་ན་མ་ཏེ་དུ་ཉེ། ད་ཨི་ཅེ་སི་གོ་སོ་ལོ་ཉག་པོ་ལས་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཉེ། ད་ཨི་ཅི་ངེས་འབྱུང་ནི་བྱང་ཆུབ་སེམས་ནོ་ཙམ་ཚེ་ཨི་ཅི་ཀྲི་དུ་བ་ཉེ་མི་ཀྲི་དུ་ད་ཨི་མི་ཀྲི་བུ་ད་སི་གོ་སོ་ལོ་ཉག་པོ་ལ་ཨི་ཅི་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན་ཉག་པོ་ལ་ད་གནས་ལུགས་ཉེ་ན་དངོས་པོའི་གནས་ཚུལ་ཟིན་ནོ་ཅི་མེད། དངོས་པོའི་གནས་ཚུལ་ཟིན་ནོ་ཉག་པོ་ལ་ད་ང་ཏང་དངོས་གནས་གནས་སྟངས་ཅིག་གོ་དོན་འདི་ནོ་ད་སྟོང་པ་ཉིད་སྟོང་པ་ཉིད་ད་རྒྱལ་བ་རིན་པོ་ཆེ་དགེ་བཤེས་ན་གསུང་དུ་མེད་ཉེ། ཉེ་ཡར་ལངས་ཐོང་པོ་ནས་ཅིག་བྱང་ཆུབ་ཀྱི་སེམས་ནི་ཅིག་སྟོང་པ་ཉིད་རྟོགས་པའི་ལྟ་བ་ཅིག་ཉེ་བསམ་བློ་ཐོང་དུ་ཉེ་ཨི་ཅི་སྟོང་པ་ཉིད་རྟོགས་པའི་ལྟ་བ་ཉོ་ཅི་མེད། ད་ཨི་གོ་དོན་འདི་ཞིག་ཉེ་ལོ་ཉེ་དུ་ལོ་ཉག་པོ་ལས། མེད་ནས། ཨི་ཅི་ད་གནས་ལུགས་རྟོགས་པའི་ལྟ་བ་ཨི་མོ་ནོ་ཡིན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་ཉག་པོ་ངེས་འབྱུང་ནོ་ཡིན་ན་ཡིན། བྱང་ཆུབ་ཀྱི་སེམས་ནོ་ཡིན་ན་ཅིག་ཡིན་ན། སྲིད་པའི་རྩ་བ་གཅོད་པར་མི་ནུས་པས་ཉག་པོ་ད་འཁོར་བ་ཡ་ཐར་ཏེ་བུ་ཁ་མོ་ནོ་མི་འདི་སྲིད་པ་རྩ་བ་ཅིག་གང་ཟག་གི་བདག་འཛིན་མ་རིག་པ་ཡིན་མེད། འོ་ཨི་ད་མོ་ནོ་གཅོད་ཏེ་བུ་ཁ་མོ་ནོ་ཉེ། ཨི་ཅི་ནོ་བས་སེ་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཉེ། ད་ཨི་ཅིག་སེ་ཡིན་ན་ད་རྟེན་འབྲེལ་རྟོགས་དགོས་སོ་ཉེ། ད་ཨི་ཅི་ང་ཡི་ད་ལྟ་འུ་ཚོ་མདོར་བསྡུས་དེ་ཡ་ཞུ་སོ་ཡིན་ན་ན་འུ་སྟོང་པ་ཉིད་རྟོགས་སྟངས་ཅིག་ག་ཡིན་མུ་ཞུ་རེད་ན། སྟོང་པ་ཉིད་ཉིད་ནི་གོ་དོན་འདི་ཞིག་ཉེ་དུ་ལོ་ཉག་པོ་ད་གཙོ་ཆེན་གཙོ་བོ་ཞིག་ད་སྟོང་པ་ཉིད་ཉག་པོ་ལས། དཔེར་ན་ད་བློ་བཟང་ཉོ་མི་དེ་ནོ་ཡིན་ན་ད་བློ་བཟང་ཉོ་ཅིག་དབུ་ཡའི་ལྟེ་བུ་ལས་ང་དང་སྤུ་ན་བློ་བཟང་ཉིད་སེམས་ནས་ང་བསམ་རྒྱུ་ཞིག་ད་ང་དང་སེམས་ནས་ང་བསམ་པོ་སྤུ་ན་བློ་བཟང་ཉོ་ཅིག་དབུ་ཡའི་ནག་པོ་མི་ནོག་པོ་ཉིད་ཚེད་གེའུ་ཡིན་ན། ད་བེག་བླ་ཅི་བ་བེག་ལུས་ཅི་བ་བེག་སྐྱག་གཏོང་ཅི་བ་ཁ་ཅི་བ་སེམས་ཅི་བ་ཅིག་ཨི་དང་ད་གང་ག་ཅི་ལོ་ཉག་པོ་ད་ཨི་ག་ཅི་རང་གཏོང་མེད་མི་ནོ་མེད་ད་བློ་བཟང་ཉོ་ཅིག་མི་ནོ་ཡ། ད་བློ་བཟང་མི་ནོ་བ་ཉིད་ནི་ནོམ་བཞིན་ད་རེད། ཨི་ཅིག་གནས་ལུགས་གནས་སྟངས་ཅིག་ག་ཡ་ལོ་ཉག་པོ་ད་ཨི་བསམ་བློ་ཐོང་ན་ཅིག་སྟོང་ཉིད་ཉིད་ཨུམ་དོན་དེ་ག་བསམ་ཐོང་ན་རེད་དུ་མེད། ཧོང་ཨི་ཅིམ་ད། ད་ཨི་ཅི་ག་ཡ་ཡག་ག་ཡ་ཉི་ལོ་ཉག་པོ་ལས། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས་ཉེ། ད་གང་ཕྱིར་གང་ཞིག་ཉག་པོ་ལས་ད། ཟི་དེ་ཟི་ཡིན་ན་རང་ཅི་ང་དང་འཁོར་འདས་ཀྱི་ཆོས་ཉག་པོ་འཁོར་བ་ཉེ་ན། འཁོར་ཉག་པོ་ལས་འཁོར་བ་ཞེས་འདས་ཉག་པོ་ལས་མྱ་ངན་ལས་འདས་པ། འོང་ཨི་ཙི་ཨི་ནི་ང་ནོ་ཆ་ཆོས་ཟི་དེ་གང་པོ་ག་ཡ་ཉེ་ན། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ད་ཨི་ཅི་རྒྱུ་ནི་འབྲས་བུ། ཉི་མའི་རྒྱུ་ནི་འབྲས་བུ་ཟེར་རའི་བཟོ་བོ་ལས་དེ་ཅིག་བེ་ནང་རྒྱུ་མོ་ནོ་འབྲས་བུ་དེ་རྒྱུ་ནི་མོ་ནོ་ཅིག་རྒྱུ་ཡིན་ཚར་རོ་ཞེས་འབྲས་བུ་ནོ་འབྲས་བུ་ཡིན་ཚར་རོ་ཞེས་བེ་ཞིག་རྒྱུ་ནོ་འོང་འདི་བསམ་བློ་ཅིག་ཡིན་ཀྱང་འདི་ཡང་མཐོང་བ་ཡིན་ན་ཨི་ཅི་ད་མཐོང་ཡ་ཨི་ཅིག་དམིགས་པའི་གཏད་སོ་ཀུན་གང་ཡིན་ཀུན་ཞིག་པ་ཉག་པ་ད་ང་ཏང་གི་སེམས་ནས་བྱས་ད་པའི་སུ་ཀ་རྒྱུ་ནི་འབྲས་བུ་ཆ་ཤས་ཟིག་ཀ་ཞིག་མ་བསྟན་ནོ་འུམ་དེ་འདི་ནོ་བསམ་བློ་འདི་ནོ་མེད་འོང་ཨི་ཅི་ད་མོ་ནོ། སེམས་ཨི་བསམ་བློ་སེམས་བྱས་ད་ང་དང་དེ་ཤི་ན་ངས་བསམ་བློ་ཐོང་སོ་གོ་ཐོས་ཤོག་སྤུ་ན་དེ་ཡིན་ན་སྤུ་ན་པས་སྙིང་རྗེ་དེ་ནོ་ཡིན་ན་ཨི་སྙིང་རྗེ་རང་ནོ་དེ་ནི་གོག་དེ་ནོ་ཡིན་ན་གོག་དེ་རང་ནོ་ཨི་བསམ་བློ་ཅི་ད་རྒྱུ་ནས་ཏག་ཏག་ང་དང་གི་བསམ་བློ་ཐོང་ད་མི་དགོས་ཅི་བསམ་བློ་ཐོང་ཨི་བསམ་ཐོང་ལྟེའུ་ཡིན་ན་ཅིག་བས་བསམ་བློ་ཐོང་སོ་གོ་ཅི་ད་ང་དང་བསམ་བློ་ཐོང་ཅི་མོ་ནོ་ཤོང་ལ་ཡིན་ནི་མེད། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ་ཉག་པོ་ཨིད་མོ་ནོ་ཤོང་བོ་གེའུ་ཡིན་ན། འདི་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས་ཉག་པོ་ད་ཨིད་བསམ་བློ་ང་དང་བསམ་བློ་ཐོང་ལྟེའུ་ཡིན་ན་ད་སངས་རྒྱས་བཅོམ་ལྡན་འདས་པས་སངས་རྒྱས་བཅོམ་ལྡན་འདས་ནང་ངེ་ད་ཐུགས་མཉེས་བོ་ཡ་མེད་སེམས་ཤིན་མེད་ད་བསམ་བློ་ཐོང་ན་ཨི་ཅི་འབུར་ཉེ། ཨི་ཅི་ད་ཨི་ན་ཞིག་ཨུམ་དུན་ང་དང་བསམ་བློ་ཨུམ་དུན་ཐོང་ཀ་འདུག་ཡིན་ན་ཅིག་སངས་རྒྱས་ནང་ངེ་སེམས་ཤིན་མེད་བསམ་ལ་ལྷང་ཐང་ཅིག་ང་དང་འོང་འབུར་ཉོག་ཚིག་ལ་ཡིན་མེད། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་ཉིད། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད་ཉེ། ད་ཨི་ཅི་ཉག་པོ་ལས་ང་དང་ད་ལྟ་ད་ང་དང་ནང་པ་སངས་རྒྱས་པ་ནས་ང་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་པ་ཉིད་ལ་རོ་དུ་མེད། ད་བྱེ་བྲག་སྨྲ་བ་ནི་མདོ་སྡེ་པ་ནང་ངེ་ཤོ་ཏི་ཟི་ཟི་ཉིད་དུ་ཉེ་ན། རྒྱུ་འབྲས་ཡིན་ནོ་བས་རྒྱུ་དེ་ནོ་བས་སེ་བའི་རོ་དུམ་བུ་ཨི་ཅིག་སེ་བའི་ད་བདེན་པར་གྲུབ་པ་ཡིན་ཉེ་ཡ། རྟེན་འབྲེལ་ཡིན། རྟེན་འབྲེལ་ཡིན་ནོ་བས་བདེན་པར་གྲུབ་པ་ཡིན་ཉེ་ཡ། རྟེན་འབྲེལ་ཡིན་ནོ་རྒྱུ་མཚན་ག་སྟེ་ཡ་ཨི་ཅིག་བས་བདེན་པར་གྲུབ་པ་ཡིན་ཉེ་ཡ། ད་བསམ་བློ་ཐོང་ཐང་ཅི། རྟེན་འབྲེལ་ཡིན་ནོ་བས་སེ་སྟོང་པ་མེན་ཉེ་དུ་མེད། ད་དངོས་གནས་ནི་རྟེན་འབྲེལ་ཡིན་ནོ་བས་སེ་སྟོང་པ་ཡིན་ཉེ་གོ་སོང་། ད་ཨིད་ག་ཡ་ཉེ་མདོག་ན་ཞུ་སོང་ངོ་དོ་ཡིན་པོ་ད། དཔེར་ན། བློ་བཟང་ཉོ་མི་ཅི་ཨི་ཅིག་ག་ཡ་ལོ་ཉག་པོ་ལ་ད་བློ་བཟང་ཉོ་མི་ཅི་གོ་ནུས་དུ་ནོ་ལོ་ཉག་པོ་ལ་བེ་ཨི་ཅིག་ ཡང་མིན་ན་གཟུགས་ཀྱི་ཕུང་པོ། ཡང་མིན་ན་ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། ཨུམ་དུན་ཐི་ཤ་བརྟེན་ཡ་ནོ་ཉེ། ཨིད་ནོ་བེས་ད་བེ་ནང་བེ་ནང་བེ་ནང་ད་སུ་ཀ་ཞིག་མེ་བརྟེན་དོ་མ་ནོ་ཉོ་ཅི་ད་ཏག་ཏག་གི་དུ་མེ་སྟོང་པ་ནི་རྟེན་འབྲེལ་ཉོ་ཅི། འོ་ཨིད་ད་བསམ་བློ་ཐོངས་ཏེ་གོ་སོ་ཉེ། སྣང་བ་རྟེན་འབྲེལ་བསླུ་བ་མེད་པ་ཉིད། མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས་ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ་ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད་ཉེ། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ་རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས་ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་ན་ཨ་ནི། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལ་ཉེ་བ། ད་ཨི་བསམ་བློ་ཇི་ལྟར་ང་དང་སྟོང་པ་རྟེན་འབྲེལ་ཡིན་ནོ་རྒྱུ་མཚན་སེ་སྟོང་པ་ཡིན་བསམ་ཡ། ད་འུ་རེ་སྟོང་པ་ཉག་པོ་ལ་ད་བདེན་པར་མ་གྲུབ་པ་ཉེ་མེ་དོང་ད་བེ་ནང་བེ་ནང་ཐི་མར་ཐི་ཡ་འུ་ཡ་ནོ་མི་ནོ་ཐི་ཞེས་བསྟན་ཡ་འབྱུང་ངོ་ཉེ། ཨི་བསམ་བློ་ཅིག་ད་ཐི་སི་ཐི་སི་ཐི་ཞེས་ཕན་ཐོགས་ཏེ་ཡོ་ཡིན་ན། ཨི་ཅིག་རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས་ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་ན་དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལ། ད་ཨི་ཅིག་ཨུམ་དུན་འདི་ར་སོ་ཡིན་ན་ད་ཨི་ནང་སྟོང་པ་ཉིད་ཉོ་ཅི་ད། སངས་རྒྱས་བཅོམ་ལྡན་འདས་ཀྱི་ད་དགོངས་པ་མཐར་ཐུག་པ་ཅིག་ན་རྟོགས་འབུར་ཉེ། གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་སྟོང་པས་མེད་མཐའ་སེལ་ཞིང་སྟོང་པ་ཉིད་རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ། ད་དེ་ཨིད་མི་ནོ་ཡ་ཡ་ད་ང་དང་། ཐི་ང་དང་སྟོང་ཚུ་དེ་ནོ་མེད་ད་ང་དང་ད་ལྟ་འཛམ་གླིང་ནས་ཚོ་ད་སི་མེ་ལོང་གི་སྟོང་ངོ་ནི་ལ་སེ་དུ་གུ་ནོ་ཨིད་གང་ཉེ། གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་ཡག་པོ་ད་ཨིད་ནོ་གཅིག་གི་ཨིད་ང་དང་གི་སྟོང་ངོ་གཅིག་གི་ད་སི་ཉེ་འོ་ས་ལ་ད་བདེན་པར་གྲུབ་པའམ། པའི་བེ་ནང་རང་ངོས་ནས་ནོ་ཅི་ཨི་ཅིག་ཐོར་བསམ་བློ་ཅིག་ཐོར་ཀ་མཐོང་ཡ། སྟོང་པས་མེད་མཐའ་སེལ་ཞིང་སྟོང་པ་ཉིད་ཉག་པོ་ད། ཀུན་རྫོབ་ཀུན་རྫོབ་ཉག་པོ་ཟེར་ད་ང་དང་གི་མེ་ལོང་སྟོང་རྒྱུ་ནོ་ནོ་ཅིག་གི་ཨི་ཅིག་བེ་ནོ་ཉེ་ཡ། ཨི་ཅིག་དེ་བྱན་མ་ཞེས་མེ་ཏེ་ནོ་ཡ་ཡ་ཨི་ཅིག་བེ་ནང་ནོ་ཅིག་གི་སྟོང་པ་ཡིན་ནོ་བེ་སེ་ཨི་ཅིག་དེ་མེད་མཐའ་སེལ་ཞིང་སྟོང་པ་ཉིད་རྒྱུ་དང་འབྲས་བུ་འཆར་བའི་ཚུལ་ཤེས་ན་ད་ཨི་ཅིག་རྟེན་འབྲེལ་ནིང་སྟོང་པ་ཉིད་ཉོ་ཅི། རྟེན་འབྲེལ་ཧ་གོ་སོ་ཅིག་གིས་སྟོང་པ་ཉིད་ཧ་གོ་རྒྱུ་ག་ཚུར་ཕན་ཐོགས་ཡོད་ཡ། སྟོང་པ་ཉིད་ཡིན་ནོ་རྒྱུ་མཚན་ཅིག་གིས་རྟེན་འབྲེལ་ཡིན་ནོ་ཉེ་ཨུམ་དུ་ཐོར་ཚུར་ཧ་གོ་སྟེ་ཡོད་ཡིན་ན། ཅིག་ང་དང་ད་སེང་ཡོང་སོ་ལ་ད་སངས་རྒྱས་བཅོམ་ལྡན་འདས་གུ་ཅིག་ཡང་དག་པའི་ལྟ་བ་ཅིག་ང་དང་ཏག་ཏག་གི་འདུག་བེ་སེ་ཨི་ཅིག་ད། ད་མུ་ནོར་དེ་རོ་དུ་ཉོ་ཙི་ལ་ཡིན་མེད་ད། འོ་ཅེ་ཨི་ཅིག་ད། ཐ་མ་ཐ་མ་ཐ་མ་ཅེ་ད་ང་དང་སེང་གེ་དུ་ཉོ་ན་ད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ཅེ་ད་ཡིན་ཀྱང་དེ་ཡ་ཡིན་ནའང་ཀན་ཚ་རུག་ཞུ་ཅེ་ད་ཟི་ཡ་གོ་སོ་ལོ་ཉེ་ན་ཨི་ཅིག་ད། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི། གནད་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ། དབེན་པར་བསྟེན་ནས་བརྩོན་འགྲུས་སྟོབས་བསྐྱེད་ནས། གཏན་གྱི་འདུན་མ་ཉིད་དུ་སྒྲུབས་ཤིག་བུ། མྱུར་དུ་སྒྲུབས་ཤིག་བུ་ཉེ་ཡ། ད་ཡི་ཟི་ཞུ་དུ་ཉེ་ན་ད་ཡིན་ན་ངེས་འབྱུང་ནི་བྱང་ཆུབ་སེམས་ཡང་དག་པའི་ལྟ་བ་གསུམ་ཚུ་ཀན་ཚ་རུ་ཙམ་མིན་ནོ་ཡ་ཨི་ཅི་ད། ཟི་ཨི་ཅི་གེ་དང་ཅི་གནད་འགག་ཅི་ཡིན་ནའང་ཡིན་ཀྱང་ཡ་ཀན་ཚ་རུག་ཞུ་ཅེ་ད་ཟི་ཡ་གོ་སོ་ལོ་ཉག་པོ་ལས་ཨི་ཅི་ད། སྒོམ་ཉམས་ལེན་ཡག་གོ་སོ་ཉེ་ཡ་ཨི་གསུང་ནོ་མེད་ད། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི། གནད་རྣམས་ཉག་པོ་ལ་ཨི་ཅིག་གནད་འགག་ཅིག་ན་ཡིན་ན་ཡང་དཀའ་ནོ་ཡིན་ན་ཨི་ཅིག་ད་རང་གིས་ཇི་བཞིན་རྟོགས་པའི་ཚེ་ད་ཟི་ཡ་གོ་སོ་ལོ་ཉེ་ན་དབེན་པར་བསྟེན་ནས་བརྩོན་འགྲུས་སྟོབས་བསྐྱེད་དེ་ད་བརྩོན་འགྲུས་བསྐྱེད་ཡ་ཨི་ཅིག་ད་ང་དང་གཏན་གྱི་འདུན་མ་ཉག་པོ་ལ་ད་བྱང་ཆུབ་ཀྱི་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཅིག་ད་ཐོབ་རྒྱུ་གི་ཡིན་ནའང་ད་འབད་བརྩོན་ཡག་གོ་སོ་ཉེ་ཨུ་གོང་དུ་དེ་ནི་མེད། ད་ཡི་ལྕགས་པོ་ལས་ད་མདོར་བསྡུས་ཡ་ཞུ་སོ་ཡིན་ན། ག་ད་ད་ད་ཨུ་ནས་སོ་ད་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གཉིས་ཨུ་གསུམ་ཚུ་ཡིན་མེད་ད། ཨུ་གསུམ་ཚུ་ད་ན་ན་ད་ཅན་ང་དང་ཧ་མོ་གོ་སོ་ནས་ན་ཧ་གོ་སོ་ཡ་ཧ་གོ་ཚ་རུ་ཞུ་བྱས་ཧ་གོ་སོ་ཙམ་དེ་ག་ཀྲིག་ཡོ་ཡིན་མི་རིགས་མི་རིགས་རུ་དུམ་ད་ཨིད་ཟིན་ཀན་ཚ་རུ་ཞུ་བྱས་ང་དང་ཞིག་ཨིད་གལ་ཤི་ན་ཉམས་ལེན་ཡ་ཉམས་ལེན་ཡ་ཡ་ཨིད་ཉམས་ལེན་ཡ་ཚ་རུ་ཞུ་བྱས་ད་ཨིད་གོང་ནས་གོང་དུ་འཕེལ་ཡ་ཨིད། སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡག་གོ་སོ་ཉེ་འོ་ཨི་ཅི་མེད་ད་ཨི་ཅི། སུའི་གསུང་ངོ་ལ་ཉག་པོ་ལ་ཞེས་པ་འདི་ནི་མང་དུ་ཐོས་པ། དགེ་སློང་བློ་བཟང་གྲགས་པས། བློ་བཟང་གྲགས་པའི་དཔལ་གྱིས་ཨི་ཅི། བེ་ནང་གི་ཕྲུག་ད་ཨི་ཅི་ཚ་བོ་དཔོན་པོ་ངག་དབང་གྲགས་པ་ཉོ་ཅི་ཤ་ཨི་ཅི། འོ་ཡ་གནང་འོ་ཡིན་ཉེ་ད་བེ་ཤ་ང་དང་གདམས་ངག་འོ་དོ་དེ་ནི་མེད་ད། དཔེ་ཆ་གཡོར་གཡོར་ད་སངས་རྒྱས་བཅོམ་ལྡན་འདས་གསུང་ཉི་བོ་གཡོར་གཡོར་ནོ་མེ་འོ་གང་ཚུ་འདུ་སུ་ཡིན་ན་ད་ཨུ་གསུམ་ཚུ་ཉེ་ཉེ་ད་ཨུ་གསུམ་ཚུ་ལྷ་ཨི་ཅི་ད་སངས་རྒྱས་བཅོམ་ལྡན་འདས་གསུང་ཉི་བོ། ཨི་ཅིག་ཟས་དེ་མོན་ད་ཨུ་ཨི་དང་ཡིན་གཅིག་མིན་གཅིག་ཉམས་ལེན་ཡག་གོ་སོ་ཉེ་ད། བེ་ནང་ད་རྗེ་རིན་པོ་ཆེ་སེ་ཨི་ཅིག་རང་སློབ་མ་ད་ཚ་བོ་ངག་དབང་གྲགས་པ་ཉོ་ཅི་ཤ་ཨི་ཅིག་ད་ང་ད་བསླབ་བྱ་ངོ་དོ་གི་ཡོད་གནང་གོ་ཡིན་ཉེ་ཨི་ཅི་མེད་ད་ཨི་ཅག་པོ་ལས་ད་དེ་ཤི་ངའི་ལམ་སོ་ན་སོམ་ད་དང་ཤོམ་ང་ད་ཁྱེད་ཀ་སྤུ་ན་དེ་ཟེར་གོ་ཡ་ད་ཉེ་ཤེས་རེ་སྐུལ་ཡག་འོང་ངོ་དོ་ཡ་ད་དེ་བཞིན་འུ་ཚོ་ཧ་ལམ་འདི་བའི་ཞུ་ཟུག་ཡིན་པོར་ད་དྲ་རྒྱས་ཤིང་རྒྱས་པ་ཅིག་ངས་ཞུ་དེ་མ་ཁ་ཡིན་པོར་ཨི་ཇག་པོ་ལ་ཞུ་ཚར་པོ་ཡ་ཁ་མོན་ཨི་ཅིག་ངས་ཧ་ལམ་འདི་ཞུ་ཟུག་ཙི་ལ་ཡིན་པོ་ད་ཨི་ཅིག་ངས་ཞུ་ཟུག་གོ་ད་ང་དང་དགེ་བའི་རྩ་བ་འོམ་དེ་ལ་ནོ་ཡིན་ན་ད་ཨི་ཅིག་ང་དང་ད་ན་ད་བྱས་ཅིག་ད་ང་དང་རྒྱལ་བ་རིན་པོ་ཆེ་ཅིག་སྐུ་ཚེ་ག་བར་ཆད་མ་རེ་ཡུག་ནས་ཅིག་མཛད་འཕྲིན་མཁའ་མཉམ་ཡོངས་ཀ་ཁྱབ་རྒྱུག་དེ་ཡ་ཨི་ཅིག་ གཉིས་པ་བྱས་ཅིག་ང་དང་མོན་ནས་ང་ཅིག་སངས་རྒྱས་ཀྱི་བསྟན་པ་གནའ་ནས་དར་སོང་ནོ་ཅིག་དུ་ནོ་ཅིག་གོང་ནས་གོང་དུ་འཕེལ་ཡ་ཅིག་མི་མང་གང་ཅིག་སངས་རྒྱས་ཆོས་ད་སྐྱབས་སུ་མཆི་ཉོ་ཙམ་དེ་མིན་ནོ་ཡ་ཡ་ཅིག་གང་པའི་ཆོས་ཧ་གོ་ཡ་ཅིག་སློབ་སྦྱོང་ཡ་ཡུག་ཅིག་སྔོན་དུས་ག་འགྱུར་བ་ག་ཡུག་ཤོ་ཉེ་ཡ་ཅིག་དེ་ཤོག་སུ་ཉེ་དུ་ཅིག་ཐུགས་རྗེ་ཆེ་ཉེ་ཞུ་ཡིན། ཅིག་ད་ཤུག་པ་བི་ཌིའོ་ག་ལྟ་བ་ཕྲད་རྒྱུ་སྨོན་ལམ་ནོ། ཐུགས་རྗེ་ཆེ།